ད་ང་ཚོ་ཚང་མ་སྐོར་ར་རྒྱག་ར་དེ་འདི་ན་གལ་ཆེ་གལ་ཆེ་པོ་ར་ཡོད་སྐོར་ར་ར་ཁོ་ཚོ་སྐོར་གི་ད། ད་ང་ཚོ་རྒྱ་གར་དེ་མོ་ཊ་དེ་ལ་བབས་ས། དེ་ནས་རྒྱུ་སོ་དགོན་པ་ཡན་འགྲོ་ཞིག་ནང་ལོགས་སྒོ་རི། तेरे पे ही तो प्यार। Welcome back to my channel. དེ་རིང་ཉི་མ་དེ་ལཱ་སི་ཊི་ང་ཚོ་འགྲོ་ད། ཁ་ལག་ཟ་འགྲོ་ཡིན་པ། ཁ་ལག་ཡོད་ན་མེད་ན་ཟ་ཏོ་བྱེད་ཡིན་པ་ཤྲི་དེ་བི་ཡོད་ཅི་དེ། Chilli chicken. པུ་རི་ཡ། ཡེས། མེ་མེ་ཅུ་ཅུ། རེད་དོ་ཡ་ཅི་ཀིན། ཅི་ཀིན་སྒོ་ང་ཡང་ལི་ཡོད་གི་ར། ཚང་མ་ལོ་ད་དེ། ང་ཚོ་འགྲོ་གོ་རེད། དེ་རིང་ང་ཚོ་ཡ། མའི་སུར་སུར། ये राक्षस। ཡོ་ཡ་ཊའི་གར་དང་ལ་ཡོན་དང་འདི་ཚོ་བལྟས་ལ་ཡོད་ར། སྐར་མ་5་ཙམ་བཀག་གོ་ཐུབ། འདི་སུ་སུ་བལྟས་རེ་ཞུ་ཡ་མ་ཕམ་ནས། ད་ང་ཚོ་མོ་ཊ་ཕར་སྒང་འགྲོ་དེ་ཤི་སྟེ། ང་ཚོ་མོ་ཊ་འགྲོ་དེ་ཤི་སྟེ་སྒང་། རྒྱུ་སོ་དགོན་པ་ཡན་འགྲོ་ཞིག་ནང་ལོགས་གོ་རི་ལ་བལྟས་འདུག་ཨེ་ཤི་ཡ་ནང་ལ་ཡོད་གོ་རི་ལ་གསུམ་ཡོད་རེད་ས་ར། གོ་རི་ལ་གསུམ་གསུམ་ཆ་དེ་ག་རང་ལ་ཡོད་རེད། མའི་སོར་ཛུ་ལ་ཡོད་རེད་ས། Let's go see. Gorilla. Woo! Oh shit, man. ཁོ་ག་འདྲ་བྱོས་མི། གཅིག་ཟས་གཏོང་ར་གོ། མ་རེད། ཟས་བྱིའུ་རོ་ཅིག་མཐོང་ས། ཨེ་འདྲ་མགྱོགས་བྲོས་སྐད། ཨ་ལས་པིའུ་རོ་པིའུ། ད་ང་ཚོ་དེ་གླང་ཆེན་ཞིག་སླེབས་སོང་། ཨ་མ་ཏིས་གོང་ང་འདི་ག་དུས་འཁྲུག་འགྲོ་འདུག་གླང་ཆེན་འདི་འདུག་གླང་ཆེན། གླང་ཆེན་འདི་རེད། འདི་ཅོ་ཤོག་བུལ་འདུག་བུལ། གླང་ཆེན་ད་ག་ཚོད་ཉེ་ལོ་ང་ཚོ་མའི་སོར་ལ་ལྟ་མའི་སོར་ལ་ལྟ་ཤོག་མའི་གོ་བལ་ཀོ་བི་ལ་ལྟ་ར་གླང་ཆེན། དེ་ཚོ་མཐོང་ས་ཆུང་བ་རེད། བ་ཕྱུགས་ཆེན་པོ། བ་ཕྱུགས་ཆེན་པོ་ཆེན་པོ། ད་འདི་མི་འདོད་གླ་ཁིང་མར་ད་སྟག། Ears big, skin rough and male female both have tusk. African elephant. Indian elephant only male tusker. African both have tusk. Male female both have tusk. དེ་ང་ཉི་མ་ཉི་མ་དྲན་པ་འདུག་གི་ལེ་ཡོ། དེ་ནས་འབྲུག་ར་ཇི་རབ་ཏུ་མཐོང་བས་སོང་། ཁྱད་པར་ཡོད་ད། མོ་ཊ་ལ་ན་ཡོད་ད་མིན་མིན་པུར་མཐོང་ར་ཤོ། Nilgai. ཁར་ནིལ་གའི་ལ་ན། ནིལ་གའི་ལ་ན་ཤ་བ་རེད་ཤ་བ་འདྲ་བོ་རེད། ནིལ་གའི་འདི་ལ་དྭགས་དེ་མ་ཡོད་དཔེ་མང་པོ་རེད། ལ་དྭགས་སའི་དེ་མ་རི་གང་ལ། ད་ཡོ་མོ་ཊ་ལ་ན་ཁེབས་སང་གར་འདུག་ལ་ན་ཡོ་ཡ། ད་ང་ཚོ་ཚང་མ་སྐོར་ར་རྒྱག་ར་ད་འདི་ན་གལ་ཆེ་གལ་ཆེ་པུ་ར་ཡོ་སྐོར་ར་ར་ཁོ་ཚོ་སྐོར་གི་ད། ད་ཡོ་ང་ཚོ་དགོན་པ་རྒྱན་འགྲོ་ན་ཡོ་ཡ། ཕྲུ་གུ་ཡིན་ན་ད་དཀའ་ལས་ཁག་པོ་ཡོད་པ་ར། ཨ་ནི་འདི་སྒང་ལ་ཡོད་ཡ་ཕྱེད་ཀ་ཧ་མ་གོ་བ་བྱོས་ལ་ང་ཧོ་ཁོ་འགྲོ་ཡ་ཧ་མ་གོ་བ་བྱོས་འོང་དེ་ཏིས་དཀའ་ལས་རེད་ཡག་པོ་དེ་ཅི་པན་ཙེ་རྒྱག་གོ་སི་ཅི་པན་ཙེ་གོ་ད་ད་ལྟ་བ་ཅི་པན་ཙེ་ཡོད་ཀི་པུ་ར་ཉ་དེ། འོང་དེ་ལས། སྙིང་རྗེ་ཁོ་གཅིག་པུ་མ་ཡོད་མ་རེད། ཡེ། མེ་ཏོག་ས་ལ་ཚར་དོ། ཡ་ལེ་ཡིན་པ། ད་ད་ད། ད་ང་ཚོ་ཚར་ལ། Yes, I'm coming. ད་ཤོག་ས། ད་ང་ཚོ་ཛུ་ almost done. དཔེ་ཡག་པོ་བྱུང་། མོ་ཊ་དེ་ལ་ནི་ཡོ། གཞན་པ་ད་སྤུ་གུ་ཡོད་ན་ད་ཡང་ཉང་གི་མང་པོ་ཉང་གི་ད་སྤུ་གུ་ཡོད་ན་ཡར་འགྲོ་མར་འགྲོ་བྱས་ནས། ཨ་ནི་མོ་ཊ་ཡོད་ན་ཡོ་ཚང་མ་མཐོང་གི་འདུག་ད་ཡོ་མིན་མིན་མཐོང་དགོས་ཡ་ཡོད་རྒྱུ་དབང་ཚ་ཡོ། ཨ་ནི་གོང་གི་ཨེ་འདྲས་ཞུ་ཞུ་ཆེན་པོ་མི་འདུག་འགྲིག་ཤག་ད། Worth it. ཆུ་ཚོད་1་སྐོར་བརྒལ་འདུག་ཆུ་ཚོད་1་ནང་ཚང་མ་སྟོན་གྱི་འདུག་ཡོ། ཨ་ནི། ད་ almost ཚར་ཚར་རྒྱུ་རོ་རེད། མོ་ཊ་ཁོ་ཚོ་ཡོ་སྐོར་ར་རྒྱག་བཅུག་འདུག་ར། ཨ་ནི་འདི་ནས་སྒུག་འདུག་ང་ཚོ་ལ་ཡོ། ད་འུ་ཚོ་ཚར་བ་འགྲོ་རེད། ད་ཆུ་སྦག་འགྲོ་ལྟ་དེ་ཤི་ལས། ཨོ། ཡེ། ཨ་ནི་ཚང་མ་ལོ། བརྙན་ཐུང་གཙོ་བོ་ཡོང་བའི་རེ་བ་ཡོད། ཨ་ནི། གལ་སྲིད་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་དྲན་མ་བཅུག་རོགས་གནང་། ཨ་ནི་ཚང་མ་ལོ་གཙོ་བོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद।